Voice of America ཨ་རིའི་རྒྱང་སྲིང་ཁང་གི་བོད་གཞིས་བྱེས་གཉིས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། གཟའ་ལྷག་པ་དང་པ་སངས་འཆར་ཅན་བོད་ལ་དགོང་དྲོའི་ཆུ་ཚོད་10པ་ཁེལ་བ་དང་རྒྱ་གར་དུ་7དང་ཕྱེད་ཀའི་སྐབས་ལ་ཝ་ཤིང་ཊོན་ནས་བོད་ས་ཡོངས་ལ་ཐད་ཀར་རྒྱང་སྲིང་ཞུས་པའི་བརྙན་འཕྲིན་ལས་རིམ་ཀུན་གླེང་གི་སྔོན་འགྲོའི་གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འགོ་འཛུགས་ཞུ་གི་ཡོད། ད་རིང་སྙན་སྒྲོན་ཞུ་རྒྱུ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨེ་ཤི་ཡའི་རྒྱལ་ཁབ་འདྲ་མིན་གྱི་དད་ལྡན་པ་གཙོ་བོར་གྱུར་པའི་བོད་དང་རྒྱལ་སྤྱིའི་ཆོས་ཞུ་བ་སྟོང་ཚོ་ལ་བྱང་ཆུབ་སེམས་འགྲེལ་གྱི་གསུང་ཆོས་ཤིག་དེ་རིང་གྲུབ་དང་། རྒྱ་ནག་གཞུང་གིས་ཀིརྟི་དགོན་པའི་སྐུ་ཞབས་བློ་བཟང་རྡོ་རྗེ་མཆོག་ལ་ལོ་3བཙོན་དུ་འཇུག་རྒྱུའི་ཐག་གཅོད་ཐོན་པ་དང་། ཧོང་ཀོང་གི་སྲིད་གཞུང་གིས་རྩོད་གཞི་ཅན་གྱི་ཁྲིམས་འཆར་ཡོངས་སུ་ཕྱིར་བསྡུ་བྱས་ཀྱང་ཕྱི་དྲགས་པ་བརྗོད་དེ་མི་མང་གི་ངོ་རྒོལ་མུ་མཐུད་བཞིན་པ་སོགས་བོད་དང་རྒྱལ་སྤྱིའི་གཟའ་འཁོར་གྱི་གསར་འགྱུར་ཁག་ཅིག་སྙན་སེང་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་ནི་ཟབ་མོ་གསང་བ་འདུས་པའི་ཚིག་གི་འགྲེལ་བ་ཡིན་པའི་ཉིན་གསུམ་གྱི་གསུང་ཆོས་དེ་རིང་རེ་ཞིག་གྲུབ་པ་གནང་དུས། ལག་ལེན་རྡོ་ལ་འབྲི་རྒྱུར་ལམ་གཙོ་རྣམ་གསུམ་དང་སེམས་བསྐྱེད་གནང་བའི་སྐབས་ཨེ་ཤི་ཡའི་རྒྱལ་ཁབ་འདྲ་མིན་ཐེ་བའི་བོད་ཕྱི་ནང་གི་སྐལ་ལྡན་སྟོང་ཚོས་གསུང་ཆོས་ཞུ་བར་བཅར་འདུག་བསྟན་འཛིན་བཟང་མོ་ལགས་ཀྱིས་རྒྱ་གར་རྡ་རམ་ས་ལ་ནས་ངོ་སྤྲོད་གནང་གི་ཡོད། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་གྲངས་གསུམ་རིང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཨེ་ཤི་ཡའི་དད་ལྡན་པ་གཙོ་བོར་གྱུར་བའི་དད་ལྡན་ཆོས་ཞུ་བ་5000ལྷག་ལ་བྱང་ཆུབ་སེམས་འགྲེལ་དང་ལམ་གཙོ་རྣམ་གསུམ། དེ་བཞིན་ད་རིང་སེམས་བསྐྱེད་བཅས་པའི་ཆོས་འབྲེལ་གནང་སྟེ་ཉིན་གྲངས་གསུམ་གྱི་ཆོས་འབྲེལ་མཇུག་སྒྲིལ་གནང་སོང་། ཁྱེད་རང་ཚོ་ཁ་སང་བསྡད་ཡོང་དུས་ཙ་ནས་ཨེ་ནི་ཅིག་དུ་བ་ཅིག་ལ་གནོད་པ་མེད་འགྲོ་ཟེར་མཁན་བཟོ་འདྲ། ཅིག་དུ་བ་བར་ཆད་གཏོང་མཁན་རེ་མེད་འགྲོ་བསམ་པ་འདྲ་གི་རྣམ་རྟོག་ཡོད་ན་ཡང་ད་ཉི་མ་དེ་རིང་ནས་བཟུང་ཅིག་གི་དེ་འདྲའི་གི་ཅིག་གི་བར་ཆད་བྱེད་མཁན་གནོད་པ་གཏོང་མཁན་དེ་ཡིས་དེ་བའི་སྙིང་རྗེ་བའི་ཡུལ་ལ་བལྟས་ནས་བའི་གཉེན་དུ་བལྟས་ནས་སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་བྱས་ནས་གཉེན་དུ་བལྟ་ཡ་ཅིག་ཡིན་ད། ཤེས་སོང་ང་། ད་རང་སྔ་དྲོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞལ་ཐང་ཧ་ཅང་རྒྱས་པོའི་ངང་རྒྱལ་བའི་ཕོ་བྲང་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆིབས་བསྒྱུར་བསྐྱངས་སྐབས། ལམ་བར་དུ་ཕྱི་ནང་གི་དད་ལྡན་པ་རྣམས་ལ་ཐུགས་བརྩེ་བ་ཆེན་པོས་ཕྱག་གི་བྱིན་རླབས་རིམ་པ་བཞིན་བསྩལ་གནང་མཛད་དེ་བཞུགས་ཁྲིར་ཞབས་སོར་འཁོད་གནང་དང་འབྲེལ། ད་ལན་གྱི་ཆོས་འབྲེལ་དག་གི་ནང་དོན་གཙོ་བོ་བྱང་ཆུབ་ཀྱི་སེམས་ཡིན་སྐོར་རིམ་པས་བཀའ་འགྲེལ་གནང་རྗེས། ད་ཁྱེད་རང་ཚོའི་རྣམ་པར་ཐར་པ་ལ་རྗེས་སུ་བསླབ་སྟེ་མདོར་ན། སེམས་བསྐྱེད་ཡ་ཁྱེད་རང་ཚོས་བྱང་ཆུབ་ཏུ་སེམས་བསྐྱེད་པ་ནང་བཞིན་ཅིག་གིས་ང་རང་གིས་བྱང་ཆུབ་ཏུ་སེམས་བསྐྱེད་ཀྱི་ཡིན་བསམ་པ་ཅིག་གིས་འདུག་བསམ་གཏོང་ཤོག་ཨ། མདོར་བསྡུ་ན་ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་གྱུར་པ་དེ་སྲིད་ནམ་གནས་གྱུར་ན་འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ད་གཙོ་བོ་སྨོན་ལམ་འདི་རྒྱག་ཡ་ད། ཚེ་གཅིག་སྐད་ཆ་མ་རེད། བསྐལ་པ་གཅིག་སྐད་ཆ་མ་རེད། ནམ་མཁའ་མ་ཟད་ཀྱི་བར་ལ་ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་གྱི་དོན་བྱེད་ཡ་ཞིག་མ་གཏོགས་གཞན་ང་ལ་ཡ་བྱེད་ཡ་ག་གེ་མེད་བསམ་པ་གཅིག་གི་བློ་ཐག་བཅད་ནས་སེམས་བསྐྱེད་ཤོག་ཨ། འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། བྱང་ཆུབ་སྙིང་པོར་ཅི་བགྱིས་པ། རྟག་པར་བདག་ནི་སྐྱབས་སུ་མཆི། ཤེས་རབ་སྙིང་རྗེ་དང་བཅས་པས། བརྩོན་པས་སེམས་ཅན་དོན་དུ། སངས་རྒྱས་མདུན་དུ་གནས་བགྱིས་ཏེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། སྤྱིར་ད་ལན་གྱི་ཆོས་འབྲེལ་དེར་འཛམ་གླིང་གི་ས་ཕྱོགས་གང་ས་ནས་ཡིན་པའི་ཨེ་ཤི་ཡའི་དད་ལྡན་པ་850ཙམ་ཆེད་བཅར་ཞུས་ཡོད་སྟབས། ཝེད་ནམ་ནས་ཕེབས་པའི་ལྕམ་ཧུའང་ལགས་སུ་བཀའ་འདྲི་ཞིག་ཞུས་སྐབས། Receiving on his teaching is changing my life, is changing my mind. ཁོང་བཞུགས་སྒར་དུ་ཆོས་འབྲེལ་ཆེད་བཅར་བ་ཐེངས་བཞི་པ་རེད་འདུག་ལ། ཁོང་གིས། མགོན་པོ་གང་ཉིད་ཀྱི་གསུང་ཆོས་ཞུས་ནས་ངའི་མི་ཚེ་དང་བསམ་བློར་འགྱུར་བ་ཆེན་པོ་ཕྱིན་སོང་། ངས་ཉིན་རེའི་འཚོ་བའི་ཁྲོད་སེམས་པ་བཟང་པོ་དང་སྙིང་རྗེའི་ཉམས་ལེན་ཞུ་གང་ཐུབ་བྱ་བཞིན་ཡོད་ཅེས་གསུངས་སོང་། 我很荣幸能参加这三天的法会。 གཞན་ཡང་ཐེ་ཝན་ནས་ཡིན་པའི་སྐུ་ཞབས་ཁྲེན་ལགས་ནི་ད་ལན་ཆོས་ཞུར་བཅར་བ་ཐེངས་དང་པོ་རེད་འདུག་ལ། ཁོང་གིས་ཉིན་གྲངས་གསུམ་དེ་ནས་ངས་འགྲོ་བ་མི་ཚང་མར་སེམས་པ་བཟང་པོ་དང་གུས་བརྩི་ཞུ་རྒྱུའི་ཁས་ལེན་ཞུ་བཞིན་ཡོད་ཅེས་ཀྱང་གསུངས་གནང་སོང་། 很感动，可是我不知道为什么。 མཛད་འཆར་སྔོན་སྒྲིག་གནང་བར་གཞིགས་ན། སྤྱི་ཟླ་9པའི་ཚེས་13ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་པ་ལྔ་ཡི་འདེགས་འབུལ་ཞུ་འཆར་ཡོད་པའི་བརྟན་བཞུགས་ཆེད་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆིབས་བསྒྱུར་བསྐྱངས་གཏན་འཁེལ་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། རྒྱ་ནག་གཞུང་གིས་ཀིརྟི་དགོན་པའི་སྐུ་ཞབས་བློ་བཟང་རྡོ་རྗེ་མཆོག་ལ་ལོ་3གྱི་བཙོན་ཆད་མནར་གཅོད་བཏང་པའི་གནས་ཚུལ་ཚེ་རིང་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། རྒྱ་ནག་གཞུང་གིས་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་ཞིག་ལོ་1ལྷག་ལ་ཁྲིམས་འགལ་གྱི་ཐོག་ནས་བཀག་ཉར་བྱས་པའི་རྗེས། ཉིན་ཤས་སྔོན་ཁོང་ལ་ལོ་ངོ་3གྱི་བཙོན་འཇུག་ཁྲིམས་ཐག་བཅད་པ་གི་གནས་ཚུལ་ཞིག་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་ཀ་ཉག་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་བྱུང་། སྤྱི་ཟླ་9པའི་ཚེས་3གྱི་ཉི་མ་དེ་ལ་རྔ་བ་ཀིརྟི་དགོན་པའི་གྲྭ་བློ་བཟང་རྡོ་རྗེ་རང་ལོ་36ཡིན་འདུག་པ་ཁོང་ལ་ད་རྒྱ་ནག་གཞུང་གིས་བཙོན་འཇུག་ཁྲིམས་ཐག་ལོ་3གྱི་དུས་སུ་དུས་ཡུན་དུ་བཅད་དེ། གནས་སྟངས་དེ་འདྲ་ཅིག་རེད། ཨ་ནི་ཁོང་སྤྱིར་བཏང་འཛིན་བཟུང་བྱས་ཡ་དེ་2018ཀྱི་སྤྱི་ཟླ་7པའི་ནང་ལ་འཛིན་བཟུང་བྱས་ཤག་ སྐབས་དེ་དུས་ཁོ་རང་གི་ཤག་ལ་ད་ལྟ་ཉེན་རྟོག་པ་དེ་ཚོ་ཡོང་ནས་དགོང་དག་མཚན་ལ་དུས་སུ་བཙན་ཁྲིད་བྱས་བཞག་པ་གི་གནས་སྟངས་ཅིག་རེད། ཁོང་ནས་ངོ་སྤྲོད་ཞུས་པ་ལྟར། དགེ་འདུན་པ་བློ་བཟང་རྡོ་རྗེ་ལགས་ཟླ་འདིའི་ཚེས་3་གི་ཉིན་ལ་རྔ་བར་ཁྲིམས་ཐག་བཅད་དེ་ད་ལྟ་རྔ་བར་བཙོན་འཇུག་བྱས་ཡོད་འདུག་ཐེངས་འདིར་བཙོན་འཇུག་བྱས་པ་འདི་བློ་བཟང་རྡོ་རྗེ་ལགས་བཙོན་འཇུག་བྱས་པ་ཐེངས་དང་པོ་མ་ཡིན་པར། ཕྱི་ལོ་2008་ལོའི་མདོ་སྨད་རྔ་བའི་ཞི་རྒོལ་ཆེན་མོ་གི་སྐབས་སུ་ཀྱང་། བློ་བཟང་རྡོ་རྗེ་ལགས་འཛིན་བཟུང་གི་ཐོག་ནས་རྒྱ་ནག་གཞུང་གིས་ལོ་ངོ་གཉིས་ཀྱི་བཙོན་འཇུག་ཁྲིམས་ཐག་བཅད་པའི་རྗེས། སི་ཁྲོན་ཞིང་ཆེན་གྱི་ཁྱབ་ཁོངས་དུ་ཡོད་པའི་བོད་མི་ཆབ་སྲིད་བཙོན་པ་ཚོ་བཙོན་འཇུག་བྱེད་སའི་མེན་དབྱང་བཙོན་ཁང་གི་ནང་བཙོན་འཇུག་བྱས་མྱོང་འདུག་དེར་མ་ཟད། ཡང་ཕྱི་ལོ་2011་ལོ་ལ་རྔ་བ་ཀིརྟི་དགོན་པའི་ནང་དུ་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་སྤེལ་བའི་སྐབས་སུ། དགེ་འདུན་པ་བློ་བཟང་རྡོ་རྗེ་ལགས་ཀྱིས་འདོད་པ་མེད་པའི་རྣམ་འགྱུར་བསྟན་པར་ཉེས་འཛུགས་ཀྱི་ཐོག་ནས་ཡང་བསྐྱར་འཛིན་བཟུང་གིས་བཀག་ཉར་བྱས་མྱོང་འདུག་བློ་བཟང་རྡོ་རྗེ་ལགས་ཐོག་མར་འཛིན་བཟུང་བྱས་པའི་སྐབས་སུ་ཕྱི་ཕྱོགས་སུ་འབྲེལ་བ་བྱས་པའི་རྐྱེན་གྱིས་ཡིན་པར་འབྲེལ་ཡོད་མི་སྣ་ཚོས་དོགས་སློང་བྱེད་བཞིན་ཡོད་ཀྱང་། ཐེངས་འདིར་ཁྲིམས་ཐག་གཅོད་སྐབས་ཉེས་མིང་ག་རེ་བཏགས་ཡོད་མེད་ཀྱི་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་མེད་པ་དང་། ཀ་ཉག་ཚེ་རིང་ལགས་ཀྱིས་བོད་ནང་སྤྱི་དང་སྒོས་སུ་རྔ་བའི་ཕྱོགས་ནས་གནས་ཚུལ་རག་ཁག་པོ་གྱུར་ཡོད་པའི་སྐོར་ངོ་སྤྲོད་གནང་དོན། ཉི་མ་ཉི་མ་ལ་དཀའ་ངལ་ག་རེ་བྱུང་གི་ཡོད་པ། རྒྱ་ནག་གཞུང་གིས་མནར་གཅོད་ག་རེ་བཏང་གི་ཡོད་པ། བོད་མི་ཚོས་དེ་ལ་གདོང་ལེན་ག་རེ་བྱེད་ཀྱི་ཡོད་པ། ངོ་རྒོལ་ག་རེ་བྱེད་ཀྱི་ཡོད་པ། དེ་ཚོ་གང་ལ་གང་འཚམ་ཅིག་སླེབས་ཡོད་རེད། དེའི་ཆེད་དུ་བོད་མི་མང་པོ་ཅིག་བཙོན་ཁང་ནང་ལོགས་ལ་དཀའ་ངལ་མང་པོ་མྱངས་ཡོད་རེད། ད་སྔོན་མ་2008་ནས་བརྩིས་པའི་ད་ལྟ་བར་དུ་ཡིན་པ་ན་ཧ་ལས་པ་གི་རྒྱ་ནག་གཞུང་གི་དམ་དྲག་གི་ཆུ་ཚད་འདྲ་མ་སོང་ནུས་ཚད་འདྲ་མ་སོང་ན་ཧ་ལས་ཚད་མཐོ་རུ་བཏང་བསྡད་པའི་གནས་སྟངས་ཅིག་ཡོད་རེད། དྲ་རྒྱ་ཡིན་ན་རེད། ཁ་པར་ཡིན་ན་རེད། དེ་འདྲའི་གི་དེ་ཚོ་ཚང་མ་ལོ་ཐོག་ལ་དམ་དྲག་གི་བྱེད་ཡ་དང་ཨ་ནི་ལྐོག་ཉན་བྱེད་ཡ་དང་དེ་ཚོ་ཤུགས་ཆེ་རུ་བཏང་བསྡད་དུས་ཙམ་པ་ལ་ཡང་བསྐྱར་ཨ་ནི་ཅིག་བར་སྟོང་འདྲ་བོ་ཁྱོན་ནས་མེད་བསྡད་པ་གི་གནས་སྟངས་ཅིག་གི་འོག་ནས་ཨ་ནི་ད་ཅིག་མང་པོ་ཅིག་ཚུར་ཡོང་མ་ཐུབ་པ་གི་དཀའ་ངལ་ཅིག་ཆགས་བསྡད་ཡོད་པ་རེད། ཐེངས་འདིར་ལོ་གསུམ་ལ་བཙོན་འཇུག་ཁྲིམས་ཐག་བཅད་པའི་དགེ་འདུན་པ་བློ་བཟང་རྡོ་རྗེ་ལགས་ནི་རྔ་བ་རྫོང་ཕྱུགས་ལས་འགབ་མ་ནས་ཡིན་པ་དང་། ཆུང་དུས་ནས་རྔ་བ་ཀིརྟི་དགོན་པར་གྲྭ་བ་བྱས་ཡོད་པ་རེད། བོད་ཀྱི་མི་ལོ་60་ལྷག་སོང་བའི་དཀའ་ངལ་སེལ་ཐབས་ལ་མྱུར་དུ་བོད་རྒྱ་གྲོས་མོལ་སླར་གསོ་ཡོང་བའི་ལས་འགུལ་ཞིག་ཡུ་རོབ་ཀྱི་རྒྱལ་ཁབ་30་ཁྱབ་པ་དབུ་བཙུགས་འདུག། བོད་ཀྱི་དམངས་གཙོའི་དུས་ཆེན་ཐེངས་59་པ་འཁོར་བའི་ཉིན་ཏེ། གཟའ་འཁོར་འདིའི་2019་ཕྱི་ཟླ་9་པའི་ཚེས་2་ཀྱི་ཉིན་ཡུ་རོབ་ཀྱི་རྒྱལ་ཁབ་སྤེན་གྱི་གྲོང་ཁྱེར་སྦར་སེ་ལོ་ན་རུ་ཡུ་རོབ་ཞི་བདེའི་གྲོས་མོལ་ཞེས་པའི་བོད་དོན་ལས་འགུལ་ཞིག་དབུ་བརྩམས་འདུག། ལས་འགུལ་འདི་ནི། ཀི་ལོ་མི་ཊར་25000་ཙམ་གྱི་ས་ཐག་ལ་སྣུམ་འཁོར་བཏང་ནས་ཟླ་བ་གཉིས་དང་གཟའ་འཁོར་གཅིག་གི་ནང་ལ་རྒྱལ་ཁབ་30་བསྐོར་ནས། རྒྱལ་ཁབ་དེ་དག་གི་ནང་དུ་བོད་ཀྱི་གནས་སྟངས་སྐོར་གོ་རྟོགས་སྤེལ་རྒྱུ་དང་། ལྷག་པར་དུ་བོད་ཀྱི་དཀའ་ངལ་སེལ་དོན་ལ་བོད་རྒྱ་གྲོས་མོལ་མགྱོགས་མྱུར་སླར་གསོ་ཡོང་ཐབས་གནང་རྒྱུ་ཡིན་པ། ལས་འགུལ་བརྩམས་མཁན་ཡུ་རོབ་བོད་མི་མང་སྤྱི་འཐུས་རྣམ་གྲྭ་སྐུ་ཞབས་ཐུབ་བསྟན་དབང་ཆེན་མཆོག་གིས་འདི་གའི་བཀའ་འདྲིའི་སྐབས་ངོ་སྤྲོད་གནང་གསལ་ལ། ང་རང་ཚོ་བོད་རང་བཙན་ཤོར་ནས་ལོ་60་ཙམ་པ་འཁོར་ཟིན་པ་རེད། བྱས་ཙང་འདི་ལ་བརྟེན་བྱས་ཨ་ནི་ཡུ་རོབ་རྒྱལ་ཁབ་30་ཐམ་པའི་ནང་ལ་རྒྱལ་ཁབ་སོ་སོའི་གི་ཆབ་སྲིད་མི་སྣ་དང་གྲོས་ཚོགས་འཐུས་མི། དེ་ག་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ཨ་ནི་མཇལ་འཕྲད་དང་ངོ་སྤྲོད། བོད་ཀྱི་རྩ་དོན་ཐོག་ལ་ཨ་ནི་ཞུ་གཏུག་ཞུ་ཡ་གི་ལས་འགུལ་འདི་ད་ལྟ་འགྲོ་དང་འགྲོ་བཞིན་པ་ཡིན། དམིགས་ཡུལ་གཙོ་བོ་གཅིག་ས་གནས་ས་ཐོག་ལ་ཡོད་པའི་བོད་རིགས་ཚོགས་པ་ཁ་ཐོར་དེ་ཚོ་མཉམ་དུ། བོད་མི་ཁ་ཐོར་དེ་ཚོ་མཉམ་དུ་ཐུག་བྱས་ཨ་ནི་ཡང་ག་འདྲས་འདུག་གྲོས་མོལ་བྱེད་ཡ་འདྲ་པོ་དེ་འདྲའི་གི་དམིགས་ཡུལ་ཡོད། ད་གལ་ཆེ་ཤོས་འདི་ཨ་ནི་དེ་ག་ཡིན། ང་ཚོ་ཞུ་གཏུག་གི་ལས་འགུལ་ཡོད་དུས་ད་བོད་རྒྱ་ཞི་མོལ་འདི་ཨ་ནི་བསྐྱར་དུ་བསྐྱར་གསོ་བྱེད་དགོས་ཀྱི་འདུག། 2008་ནས་ད་ལྟ་བར་དུ་གྲོས་མོལ་བྱུང་ཡོད་མ་རེད། དེ་ཡིན་དུས་ད་བོད་ཀྱི་རྩ་དོན་སེལ་བ་ལ་ད་རྒྱ་ནག་དང་སྐད་ཆ་བཤད་ནས་མ་གཏོགས་ཕལ་ཆེར་མེད་པའི་ལམ་ཁ་འདྲ་པོ་ཅིག་ཡིན་དུས། ད་ཁོ་ཚང་མ་ལོ་ལ་སྙན་སེང་ཞུས་བྱས་ང་ཚོས་རང་བཙན་རྩོད་ཀྱི་མེད། ང་ཚོ་དབུ་མའི་ལམ་གྱི་ཐོག་ནས་གཞིས་བྱེས་མཉམ་འཛོམས་ཡོང་བྱས། རྒྱ་རྒྱ་ཡུལ་ལ་སྐྱིད། བོད་བོད་ཡུལ་ལ་སྐྱིད་ཟེར་བ་ནང་བཞིན་གྱི་ད་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་ཆོས་དད་རང་མོས་གོང་མཐོར་བཏང་ཡ། ཁོར་ཡུག་སྲུང་སྐྱོབ་བྱས། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་བོད་ལ་ཆིབས་བསྒྱུར་གང་མགྱོགས་ཡོང་བ་དང་། པཎ་ཆེན་རིན་པོ་ཆེས་གཙོས་པའི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་རྒྱ་ནག་གིས་འཕྲལ་དུ་རང་དབང་གློད་གྲོལ་བཏང་བ་སོགས་དགོས་འདུན་དོན་ཚན་12་ཙམ་བཏོན་གནང་འདུག། དམངས་གཙོའི་དུས་ཆེན་ཉིན་གྲོང་ཁྱེར་སྦར་སེ་ལོ་ན་ནས་ལས་འགུལ་དབུ་བཙུགས་ནས་དེ་ཉིན་ནས་དེ་རིང་གི་བར། ཡུ་རོབ་བོད་པའི་སྤྱི་འཐུས་སྐུ་ཞབས་ཐུབ་བསྟན་དབང་ཆེན་མཆོག་གིས་སྤེན་གྱི་མི་སྣ་གྲོགས་པོ་ཁ་བི་ཡར་དང་པའོ་གཉིས་ཀྱིས་རླངས་འཁོར་བཏང་ནས་ཁོང་གསུམ་པོས་སྤེན་དང་པོར་ཅུ་གལ་གྱི་གྲོང་ཁྱེར་ཁག་ཅིག་ལ་ཕེབས་ཏེ་བོད་དོན་ལས་འགུལ་སྤེལ་ཟིན་པ་དང་། འདི་ག་ནས་བཀའ་འདྲི་ཞུ་དུས་རྒྱལ་ཁབ་ཨན་དོ་ར་ལ་ཕེབས་འབྱོར་ཟིན་འདུག། ད་དེ་རིང་ང་རང་རྒྱལ་ཁབ་གསུམ་པའི་ནང་ལ་ཨན་དོ་ར་ཟེར་གྱི་ཡོད་རེད། ད་ད་རང་ཞོགས་ཀས་ཡིན་པ་ཡིན་ན་ཡང་རྫོང་དཔོན་ཁག་གསུམ་གྱི་ཐུག་འཕྲད་ཞུས། བོད་དོན་ཐོག་ལ་རྒྱབ་སྐྱོར་དགོས་ཀྱི་འདུག་ཟེར་བྱས་ཞུ་གཏུག་ཞུས་པ་ཡིན། དེ་ཡིན་དུས་ཀ་ནས་ཁོ་རང་ཚོ་ཚང་མས་ཀྱི་དགའ་པོའི་ཐོག་ནས་རྒྱབ་སྐྱོར་གནང་གི་ཡིན་ཅེས་བྱས་འདུག་གསུངས་སོང་། རྒྱལ་ཁབ་གསུམ་གྱི་ནང་གི་གྲོས་ཚོགས་འཐུས་མི། དེ་ག་ནང་བཞིན་གཞུང་ཚབ་ཁག་ རྒྱ་ནག་གཞུང་ཚབ་རྒྱ་ནག་གཞུང་ལ་ང་འདུག་བྱས་བྱས་དངོས་སུ་ཕྱིན་བྱས་ཞུ་གཏུག་གི་ཡི་གེ་འདུག་ཕུལ་གྱི་ཡོད། ཁོ་ཚོ་ལེན་གྱི་མི་འདུག་དེ་ཡིན་ན་ངས་དེ་ཁོ་རང་ཚོ་སྒྲ་སྒམ་ནང་ལ་བཅུག་བྱས་ཨ་ནི་ཁོ་ཚོ་ག་ལེ་ག་ལེ་ཀློག་གི་རེད་བ། དེ་ཡིན་དུས་རྒྱ་ནག་གཞུང་གི་ཨ་ནི་གཞུང་ཚབ་ཁག་གི་ནང་ལ་ཡང་ང་རང་ཚང་མ་ལ་ཕྱིན་བྱས་འདུག་བྱས་བྱས་ཞུ་གཏུག་གི་ལས་འགུལ་ཞིག་རྩོམ་གྱི་ཡོད། ཧོང་ཀོང་གི་དབང་འཛིན་པ་ཚོས་རྩོད་གཞི་ཅན་གྱི་ཁྲིམས་འཆར་དེ་གཟའ་འཁོར་འདིར་ཕྱིར་བསྡུ་བྱས་ཀྱང་། ཕྱི་དྲགས་པ་བརྗོད་དེ་མི་མང་གི་ངོ་རྒོལ་རྒྱུན་སྲིང་བཞིན་པ་རེད་འདུག། ཧོང་ཀོང་གི་སྲིད་གཞུང་གི་འགོ་ཁྲིད་ཁེ་རི་ལམ་དང་བཅས་པའི་ཁྲིམས་གསར་པ་ཞིག་བཟོ་རྩིས་ཀྱི་ཁྲིམས་འཆར་ཐོག་མར་འདི་ལོའི་3པའི་29ལ་ཡོངས་བསྒྲགས་དང་། 4པའི་3ལ་གྲོས་ཚོགས་ཐོག་བཏོན་པ་དང་། ཁྲིམས་གསར་པ་དེའི་འོག་ལ་ཉེས་པ་བསགས་པའི་དོགས་གཞི་མི་ཧོང་ཀོང་གི་ས་ཐོག་ནས་རྒྱ་ནག་གཞུང་ལ་རྩིས་སྤྲད་ཆོག་པ་བཟོ་རྩིས་བྱས་པ་དང་། ཁྲིམས་དེ་ལྟར་ནི་ཧོང་ཀོང་གི་རང་དབང་ཅན་གྱི་ཁྲིམས་ཁང་དང་ཆབ་སྲིད་ཀྱི་རང་དབང་འགྲོ་ལུགས་ལ་རྒྱ་ནག་གཞུང་གིས་རྒྱས་བཅད་དང་དམ་དྲག་བྱས་པའི་བརྒྱུད་རིམ་ལ་མཐོང་ཚུལ་ཆེན་པོས། ཐོག་མར་3པའི་31ལ་ཧོང་ཀོང་གི་མི་མང་གི་ངོ་རྒོལ་ཅིག་བྱུང་བ་དང་། ངོ་རྒོལ་དེ་ཆེ་རུ་ཕྱིན་ནས་6པའི་ཚེས་9ལ་ཧོང་ཀོང་གི་རྒྱ་ལམ་ཁག་ཏུ་མི་མང་ཕོ་མོ་རྒན་གཞོན་ས་ཡ་གི་རྔམ་སྟོན་ཁྲོམ་སྐོར་ལ་འོངས་ནས། ཁྲིམས་འཆར་དེ་མེད་པ་བཟོ་དགོས་པའི་དགོས་འདུན་བཏོན་ཡང་། གཞུང་གིས་ཉེན་རྟོག་པ་བཏང་ནས་འགྱིག་མདེའུ་དང་ཆུ་མདའ། ཨེར་མ། མིག་ཆུ་འབབ་པའི་རླངས་རྫས་སོགས་མི་མང་ལ་འཕངས་ནས་ངོ་རྒོལ་ཁ་གཏོར་ཐབས་ཀྱི་རིགས་དང་། ཡང་ནས་བསྐྱར་དུ་ངོ་རྒོལ་བ་དང་ཉེན་རྟོག་པའི་བར་ལ་འཐབ་འཁྲུག་རིགས་བྱུང་དུས། ཧོང་ཀོང་གི་མི་མང་གིས་མང་གཙོ་དང་རང་དབང་གི་ལས་འགུལ་ཡིན་ཞེས་པ་དེ་ལ་པེ་ཅིང་ནས་རྒྱ་ནག་གཞུང་དང་ཕྱོགས་གཏོགས་ཧོང་ཀོང་གི་ས་གནས་སྲིད་གཞུང་དང་ཉེན་རྟོག་སྒྲིག་འཛུགས་སོགས་ཀྱིས། ཟིང་ཆ། འཁྲུག་འཛིང་། འུར་ལངས། ཟིང་འཁྲུག་དྲག་ཟིང་སོགས་ལ་འགྲེལ་བརྗོད་སྤེལ་བ་དང་། ཁྲིམས་གཅོད་བྱེད་སྟངས་ཀྱི་ཁྱད་པར་བཟོ་མཁན་གྱི་ཚིག་དང་མིང་དེ་འདྲ་ལ་ཧོང་ཀོང་གི་མི་མང་གིས་དགག་བྱ་བྱས་པའི་ངང་། ཁྲིམས་འཆར་དེ་ལ་ངོ་རྒོལ་ཧ་ཅང་ཆེན་པོ་གཟའ་འཁོར་མུ་འབྲེལ་ནས་ཧོང་ཀོང་གི་རྒྱ་ལམ་དང་སྲིད་གཞུང་དང་ཉེན་རྟོག་པའི་ལས་ཁུངས། རྒྱལ་སྤྱིའི་གནམ་ཐང་སོགས་པར་མུ་མཐུད་དུས། 6པའི་15ལ་ཁེ་རི་ལམ་གྱིས་ཁྲིམས་དེ་བཟོ་དོན་ཕྱིར་འགྱངས་བྱས་པ་བརྗོད་པ་ལས་མེད་པ་བཟོ་རྒྱུ་ད་དུང་མ་བརྗོད་པ་དང་། གཟའ་འཁོར་བསྟུད་མར་མི་མང་གི་ངོ་རྒོལ་མུ་མཐུད་པ་མ་ཚད། ངོ་རྒོལ་གྱི་དགོས་འདུན་ཡང་འགྱུར་ཕྱིན་པ་དང་། ཁེ་རི་ལམ་རྩ་དགོངས་དགོས་པ་ཐེ་བའི་དགོས་འདུན་ཁ་གསལ་ལྔ་བཏོན་འགོ་བཙུགས་པ་དང་། 7 པའི་9ལ་ཁེ་རི་ལམ་གྱིས་ཁྲིམས་འཆར་དེ་ནུས་མེད་བཟོས་པ་བརྗོད་པ་ལས། མི་མང་གིས་ཇི་ལྟར་དགོས་འདུན་བཏོན་པ་ལྟར་ཡོངས་སུ་ཕྱིར་བསྡུ་ད་དུང་མ་བྱས་པ་དང་། འདི་ཟླ་9པ་ཤར་བ་དང་ཧོང་ཀོང་གི་ལོ་ན་13ནས་18ཡས་མས་ཀྱི་འབྲིང་རིམ་སློབ་གྲྭ་དང་མཐོ་སློབ་ཀྱི་སློབ་ཕྲུག་ཕོ་མོ་སྟོང་ཚོས་འཛིན་གྲྭ་མ་འཚོགས་པའི་ལས་འགུལ་སྤེལ་ཏེ་ཁེ་རི་ལམ་ལ་དུས་བཀག་བཟོས་པ་སོགས་ཐེ་བའི་མི་མང་གི་ལས་འགུལ་མུ་མཐུད་པའི་ཁྲོད་དུ། ཁེ་རི་ལམ་གྱིས་ཁྲིམས་འཆར་དེ་ཡིག་ཐོག་གཞུང་འབྲེལ་གྱིས་ཡོངས་སུ་ཕྱིར་བསྡུ་བྱས་པ་གློ་བུར་གཟའ་འཁོར་འདིའི་9 པའི་4གཟའ་ལྷག་པར་གསལ་བསྒྲགས་བྱས་པ་དང་། ཧོང་ཀོང་གི་ངོ་རྒོལ་བ་ཚོ་ཕྲན་བུ་ཧང་སང་སང་བྱུང་འདུག། ཧོང་ཀོང་གི་མང་གཙོའི་ལས་འགུལ་བའི་ཕྱོགས་གཏོགས་ཁྲིམས་བཟོ་གྲོས་ཚོགས་འཐུས་མི་ཀླའོ་ཌི་ཡ་མོ་ལྟ་བུས་གསུངས་པར། Has come too little too late. ཁེ་རི་ལམ་གྱི་ཆག་ཡང་གི་ཚུལ་དེ་ཆུང་དྲགས་པ་རེད་ལ་ཕྱི་དྲགས་པ་རེད། སྐྱོན་ཆག་བཏང་ཚར་བ་རེད། འདས་པའི་ཟླ་བ་གསུམ་གྱི་རིང་མོ་གཉིད་ཁུག་གི་བསྡད་པ་རེད། ག་པར་ཕྱིན་པ་རེད། ཧོང་ཀོང་དུ་རྨས་སྐྱོན་དང་དམར་འབྱེད་ཀྱི་ཁྲག་རྫིག་རྫིག་རེད། ཧོང་ཀོང་གི་མང་གཙོ་དང་རང་དབང་གི་འཐབ་རྩོད་ཀྱི་ལས་འགུལ་བ་གཙོ་གྲས་དགུང་ལོ་22ཡིན་པ་ཇཱ་ཤུ་ཝ་ཝང་གིས། གཟའ་མིག་དམར་ནས་ཉི་མ་གསུམ་གྱི་རིང་ཕྱག་སྦྲེལ་ཁག་ཅིག་དང་བཅས་ཐའེ་ཝན་དུ་ཕེབས་ཏེ། ཧོང་ཀོང་གི་མང་གཙོ་དང་རང་དབང་གི་ལས་འགུལ་ལ་ཐའེ་ཝན་གྱི་རྒྱབ་སྐྱོར་སྐུལ་མ་གནང་བ་མ་ཚད། ཁེ་རི་ལམ་གྱིས་གཟའ་ལྷག་པར་ཧོང་ཀོང་དུ་གསལ་བསྒྲགས་དེ་བྱས་མ་ཐག་པའི་རྗེས་ལ་ཇཱ་ཤུ་ཝ་ཝང་གིས་གསུངས་གསལ་ལ། It's too late and too slow now. ཧོང་ཀོང་གི་འགོ་ཁྲིད་ཁེ་རི་ལམ་གྱི་ཁྲིམས་འཆར་ཕྱིར་བསྡུའི་གསལ་བསྒྲགས་ཕྱི་དྲགས་པ་དང་དལ་དྲགས་འདུག། ང་ཚོའི་དགོས་འདུན་ལྔ་པོ་ཆ་ཚང་ཁ་སྐོང་བྱུང་བྱུང་གི་བར་དུ་ངོ་རྒོལ་མུ་མཐུད་ཀྱི་ཡིན་གསུངས་བཞག། འཇར་མ་ནིའི་སྲིད་བློན་ཨན་ཀེ་ལ་མར་ཁེལ་གྱིས་རྒྱ་ནག་ཏུ་འཚམས་འདྲི་ཞིག་ལ་ཕེབས་འབྱོར་ཟིན་པ་དང་། གཟའ་འཁོར་འདིའི་གནས་ཚུལ་གཞན་གྱི་སྙིང་བསྡུས་ཤིག་གཤམ་ལ་གཟིགས་རོགས་གནང་། ཁ་སང་གཟའ་ཕུར་བུའི་སྔ་དྲོ་ནས་ཀ་ཤི་མིར་ཁྱོན་དུ་མི་རྣམས་ཕན་ཚུན་ནང་གི་ཁ་པར་བརྒྱུད་ནས་འབྲེལ་བ་བྱེད་ཐུབ་པ་བཟོས་ཡོད་པ། དེ་ཁུལ་གྱི་རྒྱ་གར་གཞུང་གི་གཞུང་ཞབས་ཀྱིས་གསར་འགོད་པར་གསུངས་འདུག། ཕྱི་ཟླ་8པའི་ཚེས་5ར་རྒྱ་གར་གཞུང་གིས་ཀ་ཤི་མིར་གྱི་ཁུལ་དེ་རང་སྐྱོང་གི་མངའ་སྡེ་ཞིག་ནས་རྒྱ་གར་གཞུང་གི་ཐད་ཀར་འཛིན་སྐྱོང་ས་ཁུལ་ལ་གློ་བུར་བསྒྱུར་བའི་སྔས་ཀྱི་ཉིན་ནས་ཀ་ཤི་མིར་ཁུལ་དུ་ནང་གི་ཁ་པར་དང་ལག་ཐོགས་ཁ་པར་དང་དྲ་རྒྱའི་འབྲེལ་ལམ་སོགས་པ་ཁག་བཀག་གནང་ཡོད་པ་རེད་འདུག། ཁ་སང་སིར་ན་གར་གྱི་ཡུལ་མི་སོགས་པས་གསུངས་གསལ་ལ། དེང་སང་མི་མང་ཆེ་བས་ནང་གི་ཁ་པར་ལས་ལག་ཐོགས་ཁ་པར་བེད་སྤྱོད་གཏོང་སྲོལ་ཆེ་བས། ནང་གི་ཁ་པར་ཡོད་ས་ཁག་ཏུ་བང་བསྒྲིགས་ནས་གཉེན་ཉེ་དུ་འབྲེལ་བ་བྱེད་ཐབས་བྱས་ཀྱང་འབྲེལ་བ་མ་མཐུད་པས་མི་རྣམས་ཕན་ཚུན་ད་དུང་འབྲེལ་བ་བྱེད་མ་ཐུབ་པའི་དཀའ་ངལ་ནང་ཡོད་པ་བརྗོད་བཞག། གཟའ་འཁོར་སྔ་མར་པེ་ཅིང་དུ་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་ལ་ངོ་འཕྲད་བྱུང་བའི་ཧྥི་ལི་པིན་གྱི་སྲིད་འཛིན་རོ་ཌི་རེ་གོ་ཌུ་ཐར་ཏེ་གིས་གཟའ་ལྷག་པར་ཧྥི་ལི་པིན་རུ་གསར་འགོད་པ་ཐུག་དུས་ཞི་ཅིན་ཕིང་དང་ངོ་འཕྲད་ཀྱི་སྐབས་སུ། རྡོ་སྣུམ་དང་སོལ་རླངས་ཀྱི་ཐོན་སྐྱེད་བཏོན་རྒྱུའི་མཉམ་ལས་སོགས་ཀྱི་གྲོས་བསྡུར་གྱི་སྟེང་ལ། ལྷོ་རྒྱ་ནག་རྒྱ་མཚོ་ཡོངས་རྫོགས་རྒྱ་མིའི་ཡིན་ཁུལ་བྱས་པ་ནི་1982ལོའི་རྒྱལ་ཚོགས་ཀྱི་མཐུན་གྲོས་འོག་ནས་ནུས་མེད་ཡིན་པ། 2016གི་ལོར་ནེ་ཐར་ལན་གྱི་རྒྱལ་སྤྱིའི་དམིགས་བསལ་ཁྲིམས་ཞིབ་ལྷན་ཚོགས་ཀྱི་བཅད་ཁྲ་ལ་ རྒྱ་མིའི་ཡ་ལན་འཁྲིད་རྒྱུར་གླེང་སློང་བྱེད་དུས་ཞི་ཅིན་ཕིང་གིས་ཧ་ལམ་ཤུགས་སྐད་བརྒྱབ་ནས། ང་ཚོ་རྒྱ་མིས་འགུལ་སྐྱོད་རྒྱག་མཁན་མེད། མཚོ་ཁུལ་དེ་ནི་ང་ཚོ་རྒྱ་མིའི་མངའ་གཞིས་ཡིན་པས་ང་ཚོར་གྲོས་བསྡུར་བྱེད་འདོད་མེད། ཁྱེད་རང་ལ་དེའི་སྐོར་སྐད་ཆ་ག་རེ་བྱས་ནས་ཤོད་དགོས་རེད་ཞེས་བརྗོད་བྱུང་བས། སྲིད་བློན་ཌུ་ཊར་ཊེ་གིས་ཞི་ཅིན་ཕིང་ལ་ཁྱེད་ནི་ད་ལྟ་ཧོང་ཀོང་གི་དོན་རྐྱེན་སོགས་ཀྱི་ངལ་དུབ་འོག་ཡོད་ཉེན་སོགས་ངས་བསམ་ཤེས་ཀྱིས་ད་ལན་ལན་དེ་ལ་འདོད་པ་མ་ཚིམས་ཀྱང་ཡ་ལན་དགོས་པའི་རེ་སྐུལ་བྱེད་ཀྱི་མེད་བརྗོད་པ་སོགས་བརྗོད་འདུག། I am not satisfied with your answer, but I will not ask for any other answer. རྒྱ་ནག་གི་ཚོང་དོན་ལྷན་ཁང་གིས་ཁ་སང་གསལ་བསྒྲགས་བྱས་གསལ་ལ། ཨ་རིའི་ཚོང་དོན་གྱི་གྲོས་མོལ་སྐུ་ཚབ་གཙོ་བོ་ལ་ཞལ་པར་ཐོག་བཀའ་མོལ་ཞུས་པ་ལེགས་པོ་བྱུང་བ་དང་། རྒྱ་ནག་གིས་ཨ་རི་དང་ཚོང་འབྲེལ་སྐོར་ལ་ཆེས་མཐོའི་གྲོས་མོལ་ཚོགས་འདུ་རྗེས་མ་དེ་ཕྱི་ཟླ་10པའི་ཚེས་ཤར་ལ་འཆར་འགོད་བྱས་པ་བརྗོད་འདུག། ཁ་ན་ཌའི་རྒྱ་ནག་བཅའ་བཞུགས་གཞུང་ཚབ་གོང་མ་དེ་ཕྱི་ཟླ་དང་པོའི་ནང་ལ་རྒྱ་མིའི་བཟོ་ཚོང་ཁང་ཧྭ་ཝེ་གི་མི་སྣ་ཁ་ན་ཌས་འཇུ་བཟུང་བྱས་པ་དེའི་སྐོར་ལ་གླེང་སློང་ཞིག་གི་ཐད་ནས་ལས་གནས་ནས་ཕྱིར་འབུད་བྱུང་བའི་རྗེས་སུ། ཁ་ན་ཌའི་རྒྱ་ནག་བཅའ་བཞུགས་ཀྱི་གཞུང་ཚབ་གསར་པ་ལ་སྐུ་ཞབས་ཌོ་མི་ནིག་བར་ཊོན་ཞུ་བ་བསྐོ་གཞག་དང་རྒྱ་ནག་གིས་ངོས་སྦྱོར་བྱས་པ་ཁ་སང་གསལ་བསྒྲགས་བྱས་སོང་། མིང་ལ་ཌོ་རེན་བཏགས་པའི་རླུང་འཚུབ་ཞིག་གིས་བྷ་ཧ་མ་མཚོ་གླིང་ཁུལ་དུ་ལྷགས་པ་དང་ཆར་པ་དྲག་པོ་འཁྱེར་ཡོང་ནས་ཁང་ཐོག་བསྐོར་བ་དང་མི་རྒྱུ་ཟོག་གསུམ་ལ་གཏོར་བཤིག་གིས་ཆར་ཆུའི་ཆུ་ལོག་སོགས་ཀྱི་ཁྲོད་དུ་ཉུང་མཐར་མི་23ལ་སྲོག་སྐྱོན་བཏང་བ་དང་། ད་ཆ་ཨ་རིའི་ལྷོ་ཤར་གྱི་མཚོ་ཁའི་ས་ཁུལ་ཕློ་རི་ཌ། ཇོར་ཇི་ཡ། ལྷོ་ཁེ་རོ་ལའི་ན། བྱང་ཁེ་རོ་ལའི་ན་སོགས་སུ་ལྷགས་པ་དང་ཆར་པ་ཆེན་པོའི་ཉེན་ཚབས་བཟོ་བཞིན་འདུག། རྒྱ་གར་དུ་རླངས་འཁོར་གྱི་ལམ་ཁ་ཁག་ཏུ་ཁྲིམས་འགལ་རིགས་ལ་ཆད་པ་རྣམས་གཟའ་འཁོར་འདིར་ཧ་ཅང་ཆེན་པོ་བཟོས་གནང་ནས། འཚང་ཁ་རྙོག་པོ་རྣམས་སེལ་ཐབས་གནང་པ་དང་། དེ་ལྟར་གནང་དུས་སྔོན་ལ་ལམ་ཁ་རྣམས་དང་འབྲེལ་ཡོད་ཀྱི་མཐུན་རྐྱེན་རྣམས་སྐྱོ་པོ་ཡིན་པས། ལམ་ཁ་གི་སྒྲིག་གཞི་འགལ་བའི་ཆད་པ་ཆེན་པོ་ཁག་ནས་ཡོང་འབབ་རྣམས་ནི་རྒྱལ་ཁབ་ཀྱི་དཔྱ་ཁྲལ་གྱི་ཡོང་འབབ་ལས་མང་ང་ཆགས་ཉེན་ཟུར་ཟ་དང་ཞབས་སྦྱོར་རིགས་ཁྱབ་ཡོད་པ་རེད་འདུག། 9པའི་ཚེས་1གཟའ་ཉི་མ་ནས་དབུ་བཙུགས་ཏེ། དེ་སྔ་ལམ་ཁ་གི་སྒྲིག་གཞི་འགལ་བའི་ཆད་པར་རྒྱ་གར་གྱི་སྒོར་མོ་70ཡིན་ས་ལ་སྒོར་མོ་5000ཙམ་དང་། དེ་སྔ་སྒོར་མོ་1400ཡིན་པ་རིགས་ད་ཆ་སྒོར་མོ་100000ཙམ་ལྡབ་ལོག་10ཙམ་གྱིས་སྤར་གནང་ཡོད་པ་རེད་འདུག། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན།